བཟང་། ཞི་བདེའི་དེད་དཔོན་མཆོག་ནས། བཟོད་སྒོམ། བཟོད་སྒོམ་གྱི་དོན་ནི། མཇུག་འབྲས་ཅི་ཞིག་བྱུང་ཡང་། ཁྱེད་ཀྱིས་དེ་ངོས་ལེན་བྱ་དགོས་པའི་དོན་མིན། དེའི་དོན་ནི། སོ་སོའི་ཁོང་ཁྲོ་དང་ཞེ་སྡང་གི་ངོ་བོ་ཆེ་རུ་མི་གཏོང་བ་དེ་ལ་གོ་དགོས། དགྲ་བོ། བཟོད་པ་ཉམས་ལེན་བྱེད་པའི་ཚེ། སོ་སོའི་དགྲ་བོ་ནི་དགེ་རྒན་ཡག་ཤོས་དེ་ཡིན། གུ་ཡངས་ཀྱི་བསམ་བློ། གནས་སྟངས་དེ་ལ་ཕྱོགས་ཡོངས་ནས་བལྟས་ན། ཁྱེད་ཀྱི་སེམས་པ་སྔར་ལས་ལྷག་པའི་གུ་ཡངས་མོར་འགྱུར་ཐུབ། ཞི་བདེ། ང་ཚོས་ང་ཚོ་ལ་ཞི་བདེ་མ་བསྐྲུན་བར་དུ་ཕྱིའི་འཇིག་རྟེན་ལ་ཞི་བདེ་ནམ་ཡང་མི་ཐོབ། སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱི་གསུང་རྣམས་ནི་ཆགས་སྡང་གི་བློ་གཙོ་བོར་གྱུར་བའི་སྐྱོན་དང་། གནོད་འཚེ་ཅན་གྱི་བློའི་རིགས་ལ་བཟོ་བཅོས་རྒྱག་ཆེད་ཅིག་ཡིན། གྲོས་མོལ། འགྲོ་བ་མིའི་འཇིག་རྟེན་གྱི་དཀའ་ངལ་གང་ཡིན་ཡང་། དེ་སེལ་བའི་ཐབས་ལམ་ཡག་ཤོས་ནི། ཕྱོགས་གཉིས་ཀ་མཉམ་དུ་འཛོམས་ཏེ་གྲོས་མོལ་བྱེད་རྒྱུ་དེ་རེད། འཆི་བ། འཆི་བ་ནི་ང་ཚོའི་གྱོན་པ་བརྗེ་བ་ལྟ་བུ་ཡིན། གྱོན་པ་རྙིང་པར་གྱུར་སྐབས། དེས་བརྗེ་པོ་བརྒྱབ་པའི་དུས་ལ་སླེབས་ཡོད་པས། ལུས་པོ་རྒན་གོག་ཆགས་དུས་ཀྱང་ལུས་པོ་ཆུང་ཆུང་ཞིག་ལེན་པའི་དུས་ལ་ཐོན་ཡོད། དོན་དམ་པའི་གྲོགས་པོ། དོན་དམ་གྱི་གྲོགས་པོའི་མཛའ་བརྩེ་ནི། འགྲོ་བ་མིའི་ལྷད་མེད་ཀྱི་བྱམས་བརྩེ་གཞི་རྩ་བྱས་པའི་ཐོག་ནས་འཕེལ་རྒྱས་འགྲོ་བ་མ་གཏོགས། རྒྱུ་ནོར་དང་དབང་ཤུགས་ལ་བརྟེན་ནས་འཕེལ་རྒྱས་མི་འོང་། འཛམ་གླིང་། འཛམ་གླིང་འདི་འགྲོ་བ་མིའི་རིགས་ཡོངས་ལ་དབང་བ་མ་གཏོགས། དབུ་ཁྲིད་ཚོ་ཁོ་ན་ལ་དབང་བ་ཞིག་མིན། ཐུགས་རྗེ་གནང་།